ཨ་མི་རི་ཀ་དང་ཁེ་ན་ཌ། མེག་སི་ཀོ་བཅས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པས་མེག་སི་ཀོའི་གྲོང་ཁྱེར་གུ་ཨ་ཌ་ལ་རའི་ནང་ལ་ལྷན་འཛོམས་གནང་སྟེ། བྱང་ཨ་མི་རི་ཀའི་རྒྱལ་ཁབ་དེ་གསུམ་གྱིས་གདོང་ལེན་བྱེད་བཞིན་པའི་དཀའ་རྙོག་དེ་དག་སེལ་རྒྱུར། ནད་རིམས་སྔོན་འགོག་ནས་དཔལ་འབྱོར་གྱི་བར་དུ་གཞི་ཡུལ་མང་པོའི་ནང་མཉམ་འབྲེལ་བྱེད་རྒྱུར་གྲོས་མཐུན་བྱུང་ཡོད་པ་རེད། ད་རེས་བྱང་ཨ་མི་རི་ཀའི་རྒྱལ་ཁབ་གསུམ་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེའི་ཐོག་ལ་རྒྱལ་ཁབ་དེ་གསུམ་འབྲེལ་མཐུད་བྱེད་པའི་མཐུན་ལམ་དེ་དག་མངོན་གསལ་བྱུང་བ་དང་ཆབས་ཅིག་ཁྱིམ་མཚེས་རྒྱལ་ཁབ་ནང་ཁུལ་མི་མཐུན་པའི་འཁོན་འཛིན་དེ་དག་ཡང་ཕྱི་གསལ་བྱུང་ཡོད་པ་རེད། དབུ་ཁྲིད་རྣམས་ཀྱིས་ཐུན་མོང་གི་དམིགས་ཡུལ་དང་དཀའ་རྙོག་དེ་དག་གི་ཐོག་ལ་བཀའ་གྲོས་གཙོ་བོ་གནང་ཡོད་པ་རེད། We come here today. ང་ཚོ་དེ་རིང་འདིར་རྒྱལ་ཁབ་གསུམ་དང་གླིང་ཆེན་གཅིག་མཉམ་འཛོམས་བྱེད་དགོས་དོན་ནི། ང་ཚོས་ཐུན་མོང་གི་ཐོག་ནས་གདོང་ལེན་བྱེད་བཞིན་པའི་དཀའ་རྙོག་དང་གོ་སྐབས་དེ་དག་ལ་བརྟེན་ནས་རེད། དཀའ་རྙོག་དེ་དག་གི་ནང་ནས་གཙོ་ཆེ་ཤོས་དེ་ནི་རྒྱལ་སྤྱིའི་དཔལ་འབྱོར་ཉམས་ཉེས་ཀྱི་གནད་དོན་དེ་ཡིན་པར་བརྟེན། སྲིད་འཛིན་ཨོ་བྷ་མ་ཡིས། རྒྱལ་ཁབ་དེ་གསུམ་གྱི་དཔལ་འབྱོར་དེ་ནི་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པས། ང་ཚོས་ལས་དོན་མཉམ་འབྲེལ་བྱེད་རྒྱུ་གལ་ཆེན་པོ་ཡིན་ལུགས་གསུངས་ཡོད་པ་རེད། We are among each other's largest. ང་ཚོ་ནི་ནང་ཁུལ་ཕན་ཚུན་ཚོང་འབྲེལ་གྱི་ཟླ་གྲོགས་ཆེ་ཤོས་དེ་ཡིན་པས། ང་ཚོས་རྒྱུན་གནས་དར་རྒྱས་ཕུན་སུམ་ཚོགས་པ་ཞིག་གི་ཕྱོགས་སུ་ལས་དོན་མཉམ་འབྲེལ་བྱེད་བཞིན་པའི་སྐབས་འདིར། ཚོང་འབྲེལ་རྒྱ་སྐྱེད་བྱེད་དགོས་པ་ལས་འགོག་རྐྱེན་བྱེད་རྒྱུ་ཡོད་མ་རེད། འོན་ཀྱང་ཚོང་གྲོགས་རྒྱལ་ཁབ་དེ་གསུམ་ནང་ཁུལ་མི་མཐུན་པའི་འཁོན་རྩོད་ཀྱི་གནད་དོན་ཡང་འགའ་ཞིག་ཡོད་པས། གཅིག་ནི་མེག་སི་ཀོའི་དོས་སྐྱེལ་རླངས་འཁོར་ཁག་ཨ་མི་རི་ཀའི་ནང་འགྲུལ་སྐྱོད་མི་ཆོག་པའི་དམ་དྲག་དེ་ཡིན་པ་རེད། དེ་བཞིན་མེག་སི་ཀོའི་ཚོང་ལས་ཁག་གིས་སྲིད་འཛིན་ཨོ་བྷ་མ་གི་དཔལ་འབྱོར་སླར་གསོའི་འཆར་གཞི་འདིས་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་ལ་ཕྱོགས་ཞེན་བྱེད་ཀྱི་ཡོད་པའི་བསམ་ཚུལ་འཛིན་གྱི་ཡོད་པ་རེད། དེར་བརྟེན་སྲིད་འཛིན་ཨོ་བྷ་མ་ཡིས་རྩོད་གཞི་འདི་ལྷིང་འཇགས་ཡོང་ཐབས་སུ་དམིགས་ཏེ་ནང་དོན་ཞིབ་ཕྲ་ཁག་གསལ་བཤད་གནང་ཡོད་པ་རེད། འོན་ཀྱང་འདི་ལོའི་ལོ་མཇུག་ཏུ་H1N1 ཕག་གི་ཆམ་པའི་རིམས་ནད་དེ་བསྐྱར་ལངས་བྱེད་སྲིད་པའི་ཉེན་ཁར་གདོང་ལེན་བྱེད་ཕྱོགས་ཀྱི་ཐོག་ལ་བྱང་ཨ་མི་རི་ཀའི་རྒྱལ་ཁབ་གསུམ་གྱི་དབུ་ཁྲིད་ཚོ་བསམ་ཚུལ་གཅིག་མཐུན་ཡིན་པ་རེད། ཁེ་ན་ཌའི་སྲིད་བློན་སྐུ་ཞབས་Stephen Harper གྱིས་རྒྱལ་ཁབ་གསུམ་གྱི་གཅིག་གྱུར་བསམ་ཚུལ་དེ་གསལ་བཤད་གནང་ཡོད་པ་རེད། We talked about our shared ང་ཚོས་ཐུན་མོང་གི་ཐོག་ནས་H1N1 ཆམ་རིམས་དེར་གདོང་ལེན་བྱེད་ཕྱོགས་ཀྱི་ཐོག་ལ་གླེང་མོལ་བྱས་པ་ཡིན། འདི་ནི་ས་མཚམས་དབྱེར་མེད་ཀྱི་ང་ཚོ་ཚང་མའི་ཐོག་ལ་ཉེན་ཁ་ཞིག་རེད། དེ་དང་ཕྱོགས་མཚུངས་དབུ་ཁྲིད་རྣམ་པས་ས་མཚམས་ཕན་ཚུན་བརྒྱུད་དུ་ཐ་མག་ཉལ་ཐག་གི་ཁྲིམས་འགལ་ཚོང་འབྲེལ་གྱི་སྐོར་ལ་ཡང་བཀའ་གྲོས་གནང་ཡོད་པ་རེད། ད་རེས་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་དུས་རིང་ལ་བདེ་འཇགས་སྲུང་བྱའི་དམ་དྲག་ཆེན་པོ་གནང་ཡོད་པ་དང་། དེའི་རྒྱུ་མཚན་གཅིག་ནི་མེག་སི་ཀོའི་ནང་ལ་ཉལ་ཐག་ནག་ཚོང་དང་འབྲེལ་ཡོད་དྲག་ཟིང་གི་གནས་ཚུལ་དེ་དག་གིས་ཚོགས་འདུའི་ཐོག་ལ་ཤུགས་རྐྱེན་བྱེད་སྲིད་པའི་བློ་འཚབ་དེ་ཡིན་པ་རེད། ད་རེས་ཀྱི་ཚོགས་འདུ་འདིའི་དུས་རིང་ལ་མེག་སི་ཀོའི་སྲིད་འཛིན་སྐུ་ཞབས་ཧྥི་ལི་པེ་ཁཱ་ཌེ་རོན་གྱིས། མེག་སི་ཀོའི་གཞུང་གིས་ཉལ་ཐག་ནག་ཚོང་གི་རུ་ཚོགས་དེ་དག་འཐབ་འཛིང་བྱེད་རྒྱུར་ཨ་མི་རི་ཀའི་གཞུང་གིས་འགྲོ་གྲོན་གྱི་རོགས་རམ་བྱེད་རྒྱུའི་ཁས་ལེན་བྱས་པ་དེ་དག་དུས་འགྱངས་འགོར་གཞི་འབྱུང་བཞིན་པའི་ཐོག་ལ་བློ་འཚབ་ཡོད་པའི་དགོངས་ཚུལ་དེ་དག་གསལ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་རོགས་རམ་དེ་དག་དུས་འགྱངས་བྱུང་བའི་རྒྱུ་མཚན་གཅིག་ནི་མེག་སི་ཀོའི་བདེ་འཇགས་དཔུང་སྡེའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་མཆོང་བརྒལ་བྱས་པའི་སྐྱོན་འཛུགས་ཀྱི་གནས་ཚུལ་དེ་ཡིན་པ་རེད། འོན་ཀྱང་མེག་སི་ཀོའི་སྲིད་འཛིན་གྱིས་སྐྱོན་བརྗོད་དེ་དག་ལ་ངོས་ལེན་རྩ་བ་ནས་གནང་གི་མེད་པ་རེད། དང་པོ་དེར། ངའི་སྲིད་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་དང་ལེན་ཆ་ཚང་ཞུ་གི་ཡོད། དེ་བཞིན་སྲིད་འཛིན་ཨོ་བྷ་མ་གིས་ཀྱང་དེར་རྒྱབ་གཉེར་གནང་ཡོད་པ་རེད། The biggest, by far, violators of human rights right now are the འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་མཆོང་བརྒལ་བྱེད་མཁན་ལྟེ་བ་དེ་ཚོ་ནི་ཡུལ་མི་བཙན་ཁྲིད་དང་བཙན་དབང་གི་ཐོག་ནས་དངུལ་འཕྲོག་ལེན་བྱེད་པ་དང་། མངའ་ཁུལ་འདི་དག་གི་ནང་ལ་ལྐོག་ཟ་རུལ་སུངས་ལ་སྐུལ་འདེད་བྱེད་མཁན་ཉལ་ཐག་ནག་ཚོང་གི་རུ་ཚོགས་དེ་དག་རེད། སྲིད་འཛིན་ཨོ་བྷ་མ་ཡིས་ལོ་རྗེས་མའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཕྱི་མི་གཞིས་སྡོད་པའི་ཁྲིམས་གཞིར་ཕྱོགས་ཡོངས་ནས་ལེགས་བཅོས་གཏོང་འཆར་ཡོད་པའི་སྔོན་བརྡ་བཏང་སྟེ། དབུ་ཁྲིད་གསུམ་གྱི་གསར་འགོད་ལྷན་ཚོགས་དེ་མཇུག་བསྡོམས་གནང་ཡོད་པ་རེད། རིང་མིན་ཟླ་བ་རྗེས་མ་ཨ་མི་རི་ཀས་རྒྱལ་སྤྱིའི་དཔལ་འབྱོར་གནད་དོན་གྱི་ཐོག་ལ་ཆེས་མཐོའི་ཚོགས་འདུ་ཞིག་སྐོང་འཆར་ཡོད་པ་སྐབས། སྐུ་ཞབས་ཨོ་བྷ་མ་ཡིས་ཁེ་ན་ཌ་དང་མེག་སི་ཀོའི་དབུ་ཁྲིད་རྣམ་གཉིས་དང་བསྐྱར་དུ་མཇལ་འཛོམས་གནང་རྒྱུ་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ས་གནས་ལ་དྭགས་ཀྱི་ནང་ལ་ཞབས་སོར་འཁོད་དེ། རྒྱ་གར་གྱི་མངའ་སྡེའི་སྲིད་གཞུང་གི་གཞུང་འབྲེལ་མི་སྣ་ཁག་དང་དད་ལྡན་མང་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། ༸གོང་ས་མཆོག་གིས་ལ་དྭགས་ཀྱི་ནང་ལ་ཉིན་གྲངས་20་མིན་ཙམ་གྱི་རིང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་མུ་མཐུད་བསྐྱངས་བཞིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཡུ་རོབ་ཀྱི་ནང་ལ་དད་ལྡན་མང་ཚོགས་ཁྲི་ཚོ་མང་པོར་གསུང་ཆོས་དང་བཀའ་སློབ་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་མཛད་པའི་རྗེས་སུ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ཕྱིར་ཕེབས་གནང་ཡོད་པ་དང་། དེ་ནས་ཕྱི་ཚེས་9་རེས་གཟའ་ཉི་མའི་ཉིན་མོ་རྒྱ་གར་བྱང་ཕྱོགས་མངའ་ཁུལ་གྱི་ལ་དྭགས་ཀྱི་ནང་ལ་ཞབས་སོར་འཁོད་པའི་སྐབས། ལ་དྭགས་ཀྱི་གྲོང་ཁྱེར་ལྟེ་བ་གླེ་ནས་ཕྱོགས་ལམ་གསར་དུ་སྐུའི་ཕོ་བྲང་ཞི་བའི་ཚལ་གྱི་བར་དུ་རྒྱང་ཐག་སྤྱི་ལེ་མང་པོའི་སར་ཕེབས་ལམ་གྱི་གཡས་གཡོན་དུ་ལ་དྭགས་ཀྱི་ཡུལ་མི་ནང་པ་ཚོ་གཙོས་པའི་ཁ་ཆེ་མི་རིགས་དང་ཧིན་རྡུ་སོགས་སེར་སྐྱ་ཕོ་མོ་རྒན་གཞོན་ཚང་མས་མགོན་པོ་མཆོག་ལ་དད་གུས་གཡོ་བ་མེད་པ་དང་སྤྲོ་སེམས་ལྡན་པའི་སྒོ་ནས་ཕེབས་བསུ་གཟབ་རྒྱས་ཤིག་ཞུས་ཡོད་པ་རེད། དེ་ཡང་ལ་དྭགས་ཀྱི་ནང་པའི་དགེ་འདུན་པ་བརྒྱ་ཕྲག་གིས་ཕྱག་ལ་མཇལ་དར་བསྣམས་ཏེ་ཕེབས་ལམ་ཁག་ཏུ་རུ་དར་བསྒྲིགས་ཏེ་མཆོད་རོལ་སྒྲ་དབྱངས་ཀྱིས་ཕེབས་བསུ་ཞུས་པ་དང་། དེ་ཡང་དགེ་བཤེས་དཀོན་མཆོག་རྣམ་རྒྱལ་ལགས་ཀྱིས་ལ་དྭགས་ཀྱི་ཡུལ་མི་སྤྱིའི་སེམས་ཚོར་དེ་གསལ་བརྗོད་གནང་ཡོད་པ་རེད། Param Pavan, His Holiness ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྐྱར་དུ་ང་ཚོའི་ཡུལ་འདིར་ཞབས་སོར་འཁོད་ནས་ང་ཚོ་མི་མང་ཡོངས་རྫོགས་ལ་གང་ཉིད་ཞལ་མཇལ་བྱུང་བ་འདི་ནི་ཚོགས་བསགས་སྐལ་བཟང་གི་ཉིན་མོ་ཞིག་རེད་བསམ་གྱི་འདུག་ ཡང་སློབ་གྲྭའི་སློབ་ཕྲུག་བྱིས་པ་རྣམས་ཀྱིས་ཀྱང་ལག་ཏུ་མཇལ་དར་འཁྱེར་ཏེ་དགའ་སྤྲོའི་རྣམ་པ་ལྡན་པའི་སྒོ་ནས་ཕེབས་སྒུག་ཞུ་བ་དང་། ས་གནས་ཡུལ་མི་ཕོ་མོ་རྣམས་ཀྱིས་སྲོལ་རྒྱུན་གྱི་རྒྱན་གོས་གཟབ་མཆོར་སྤྲས་པ་དང་དགའ་བསུའི་རོལ་དབྱངས་ཕུལ་ཏེ། མགོན་པོ་མཆོག་ཡུལ་དེར་བྱོན་པར་ལེགས་གསོའི་དགའ་སྤྲོའི་ཕེབས་བསུ་གཟབ་རྒྱས་ཤིག་ཞུས་ཡོད་པ་རེད། ལ་དྭགས་ཀྱི་གསར་འགོད་པ་བཀྲ་ཤིས་ལགས་ཀྱིས་གསུངས་དོན། His Holiness the Dalai Lama को हम ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ང་ཚོའི་འཛམ་གླིང་ཞི་བདེའི་མཚོན་རྟགས་ཅིག་རེད། ཁོང་ཡུལ་འདི་ནང་ལ་ལོ་ལྟར་ཐེངས་རེ་ཕེབས་པའི་སྐབས་ལ་ཡུལ་གྱི་ནང་ལ་ཞི་བའི་རླུང་བསིལ་གྱི་ཚོར་སྣང་ཞིག་ཡོང་གི་འདུག तो जब भी आता है तो यहाँ एक शांति की लहर दौड़ती है। ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་འཁོད་པའི་སྐབས་ལ་གཞུང་འབྲེལ་མི་སྣ་མང་པོ་ཐེ་བའི་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨོ་མར་ཨབ་དུ་ལ་ལགས་ཀྱིས་གུས་བཀུར་ཆེན་པོའི་སྒོ་ནས་གནམ་ཐང་དུ་ཕེབས་བསུ་ཞུས་པ་དང་། དེ་ནས་ལ་དྭགས་ལྕོག་ལམ་གསར་དུ་༸གོང་ས་མཆོག་སྐུའི་ཕོ་བྲང་ཞི་བའི་ཚལ་གྱི་བར་དུ་ཁོང་ཉིད་ཀྱི་ཕེབས་འགྲོའི་ནང་ལ་གདན་བསུ་ཞུས་ཡོད་པ་རེད། དེ་ནས་༸གོང་ས་མཆོག་ཕོ་བྲང་ཞི་བའི་ཚལ་དུ་ཞབས་སོར་འཁོད་པའི་རྗེས་སུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཙོས་པའི་གཞུང་འབྲེལ་གྱི་སྐུ་མགྲོན་མི་སྣ་ཁག་དང་། ས་གནས་ཀྱི་ཆོས་ལུགས་དང་ཚོགས་སྡེ་ཁག་གི་སྐུ་ཚབ་སོགས་མང་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་བརྟན་བཞུགས་དང་། མཎྜལ་འདེགས་འབུལ་ཞུས་པའི་རྗེས་སུ་མགོན་པོ་མཆོག་གིས་ལ་དྭགས་ཀྱི་ས་གནས་གླེ་དང་ཟངས་དཀར་སོགས་ཀྱི་ནང་ལ་གཟའ་འཁོར་གསུམ་མིན་ཙམ་གྱི་རིང་ལ་གསུང་ཆོས་ཀྱི་ཆོས་འབྲེལ་གྱི་མཛད་འཕྲིན་དངོས་གཞི་ཁག་དབུ་འཛུགས་མཛད་ཡོད་པ་རེད།